ནི་དེ་རིང་ང་གི་རེ་སི་པི་འདི་ནང་ལ་ངས་ཁྱེད་རང་ཚོ་ཆུ་ནང་བཙོ་རྒྱུ་ཊྲན་སི་པེ་རེན་མོག་མོག་ག་འདྲས་བཟོ་དགོས་མེད་འོ་འདི་བསྟན་ཡིན། ཁ་སང་ངས་འདི་བི་ཌི་ཡོ་འདི་བླུགས་ཡིན་པ། ཨིན་སི་ཊ་གྷ་རམ་ནང་བླུགས་ནི། ཨ་ནི་རེ་སི་པི་དགོས་ཡ་མ་དགོས་ལབ་ནི་ཡོད། དྲི་བ་བཀོད་དུས་ཁོ་རང་ཚོ་རི་སི་པོན་དཔེ་ཡག་པོ་སྤྲད་སོང་ཡོད། ནི་གོ་འགྲོ་ལ་ས། ད་དེ་རིང་ང་གི་རེ་སི་པི་འདི་ནང་འདི་བསྟན་ཡིན། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་འདི་ནང་ལ་ངས་ཁྱེད་རང་ཚོ་ལ་མོག་མོག་བཟོ་སྟངས། མོག་མོག་ག་ཅི་པགས་པ་བཟོ་སྟངས། ཨ་ནི་འདི་ནང་ལོགས་ག་ལེ་བླུག་དགོས་མེད་འོ་འདི་ལབ་པ་ཡིན། མཉམ་དུ་ང་ཚོ་སོ་སི་འདི་ཌིབ་པིང་སོ་སི་ག་འདྲས་བཟོ་དགོས་མེད་ཡོད་འོ་འདི་གང་ཚ་ལབ་པ་རེད། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་ཨ། ད་ངས་དེ་ལ་ང་ཚོ་གྲུ་བཞི་འདི་ལེན་ཡིན། ཨ་ནི་གྲུ་བཞི་འདི་ནང་ལ་ང་ཚོ་ཚྭ་ཏོག་ཙམ་བླུག་ཡས་རེད་ཡོ། ཚྭ་འདི་ཧབ་ཊི་སི་པུན་བླུགས། དང་ཤོས་འདི་དཀྲུག་དཀྲུག་ཅིག་བཏང་། ད་འདི་དཀྲུག་དཀྲུག་བཏང་ཚར་བའི་རྗེས་ལ་ད་ང་ཚོ་འདི་ནང་ཆུ་ཏོག་ཙམ་བླུགས་ནས་ཡོ། དཀྲུག་དཀྲུག་བཏང་། དང་པོ་སྡེབ་གཅིག་ལ་མང་པོ་མ་བླུགས་བྱས་ཡོ་འདི་ལ། འདི་གྲུ་བཞི་འདི་ཏོག་ཙམ་མཁྲེགས་པོ་བརྫི་ཡས་ད་ང་ཚོ། ད་འདི་རྡོག་རྡོག་བཟོས་ར། ད་འདི་ང་ཚོ་ག་རེ་མོག་མོག་ག་ཅི་ཨ་ཊ་བརྫི་གི་ཡ་ཨ་ནི་གཅིག་པ་རང་རེད། འདི་ལ་ཏོག་ཙམ་བརྫི་ཡག་པོ་དགོས་ར། ནི་འདི་ག་ཅི་པགས་པ་འདི་ཡག་པོ་ཆགས་ཡིན། འདི་ག་རེ་བྱས་ལབ་ན་མོག་མོག་ག་ཅི་པགས་པ་ལས་འདི་ཏོག་ཙམ་ཀྲབ་ཀྲབ་བཟོ་ཡ་རེད་ཡ། འོ་འདི་བྱས་ནི། ད་ཨ་ཊ་འདི་ང་ཚོ་ཏོག་ཙམ་ད་ལྟ་བརྫི་ཡས་ཏོག་ཙམ་ཁག་པོ་འདུག་འོ་འདི་བྱས་ནི་ཡ་མཁྲེགས་པོ་ཡོད་ར། འོ་འདི་བྱས་ནི། ད་འདི་ཏོག་ཙམ་དྲག་ཤོས་ནང་བཏུམ་ནས་ཡ་སྐར་མ་10་བཞག་ཡང་འདི་རྗེས་ལ་ང་ཚོ་འགོ་ནས་བརྫི་ཡས་ད་ཡ། ད་སྐར་མ་10་རྗེས་ལ་དེ་ད་ང་ཚོ་བརྫིས་ན་ཡང་ཏོག་ཙམ་ལས་སླ་ཡོད་རེད་ཡ། ཡང་འགོ་ནས་བརྫི་ཡས་རེད། ཨེ་འདྲས་བྱས་ན་མང་པོ་རྒྱུན་རིང་པོ་བྱས་ནས་བརྫི་དགོས་མ་རེད་ཡ་ང་ཚོ། གཞན་པ་ཀོན་ཊི་ནིའུ་སི་སྐར་མ་10་བརྫིས་དེ་ཡིན་ར་ལག་པ་ན་ཡི་དོ། ང་དེང་སང་ཧམ་སི་དེ་ཚིག་དེ་ན་ཡི་དོ་ཡ། ངོ་འདི་ཅི་ཞིག་ཨེ་ལ་ར་ངས་ཕིང་ཀྱང་འོང་གད་མོ་ཤོར་ཡོད་དོ་ལེ། ཀེམ་ར་མེན་མོར་ད། ཨེ་འདྲའི་གཏུབ་ནི་རིལ་རིལ་བཟོ་ནི་བཞག་ཡ་རེད་ཡ། ད་བག་ལེབ་ག་ཅིག་ང་ཚོ་ལས་རིལ་རིལ་བཟོ་ཡ་ཨེ་འདྲའི་འགྲོ་རང་། ཨེ་འདྲའི་བཟོ་ན་ངས་རྗེས་ལ་ལབ་འོ་ཡ། དེ་ག་ཅིག་འགྲེལ་བཤད་དེ་ཁྱེད་རང་ཚོ་སྤྱིར་བཏང་གི་ད་ཆུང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 ་མ་བཟོ་ནས་འགྲིག་རེད། གལ་སྲིད་ཁྱེད་རང་ཚོ་ལ་ཨེ་འདྲའི་རིལ་རིལ་ལེབ་ལེབ་བཟོ་ཡ་དེ་ཆེན་པོ་ཡོད་ན། རྒྱུག་རིལ་དེ་ཡོ། ང་རྒྱུག་རིལ་ཡོད་མ་ར། ཨ་ནི་འོ་འདི་བཞིན་ངས་ཆུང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 ་བཟོ་ནི་བཞག་ཡ་ཡིན་ཡོ། ད་ཨེ་འདྲའི་བྱས་ནས་བཟོ་ནི་བཞག་ཡ་རེད་ཚང་མ། འདི་རིལ་རིལ་བཟོ་ཚར་ཡི་རྗེས་ལ་ང་ཚོ་ནི་མར་མནན་གྱི་ར། དེ་ཨེ་འདྲའི་བ་ལ་ཨེ་འདྲའི་ཡོད་ཆོག་དེ་ཚོ་ནང་ལོགས་འཛུལ་འགྲོ་ཡི་རེད་ཡོ། ཡང་འགོ་ནས་ཆུ་ཚོད་ཕྱེད་ཀ་བསྙལ་རེད་ཡོ། འདི་ཤུ་པ་ར་ལ་ང་ཚོ་ཚལ་འདི་ཚོ་པི་རི་པེར་བྱེད་འོ་ར། ཚལ་འདི་ག་རེ་ལབ་ན་འདི་དེ་སྒོག་པ་ག་ཅི་ལོ་མ་ཡོ། འདི་ཚབ་ཁྱེད་རང་ཚོ་ཡང་ག་རེ་བཙོང་ལྗང་གུ་ཡུས་བྱས་ནས་འགྲིག་རེད་ཡོ། ད་འདི་དེ་ང་ཚོ་ཞིབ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 ་གཏུབ་ར། ད་གཉིས་པ་དེ་ང་སྒོག་པ་གཏུབ་ཡ་ཡིན། ད་གསུམ་པ་དེ་ང་ཊོ་མེ་ཊོ་གཏུབ་ཡ་ཡིན། ད་ཚལ་དེ་ཚོ་གང་ཚ་གཏུབ་ཚར་ཡིན། དེ་གསུམ་དེ་ཡོ། ད་དེ་ནས་ང་ཚོ་སྒོ་ང་བླུག་ཡ་རེད། ད་དེ་དེ་ང་ཚོ་དཀྲུག་དཀྲུག་ཅིག་བཏང་། ད་ང་ཚོ་སྒོ་ང་དེ་བླུག་ཕྱེད་ཀ་བླུག་ར། ད་ང་དཀྲུག་དཀྲུག་ཅིག་བཏང་། ད་ང་ཚོ་བུ་ཇི་དེ་ཆགས་སོང་། དེ་ཡོ། ཚིག་བཅུག་ཡ་མ་རེད། ད་ང་ཚོ་ཡ་ད་དེ་བུ་ཇི་གཅིག་པུ་བཟོ་ཡ་རེད། སིམ་པལ་ཡོ། ད་ང་ཚོ་འདི་ནང་བླུག་ར། ད་ང་ཚོ་ཨིན་གྷི་རི་ཌི་ཡེན་གང་ཚ་ཚར་སོང་། ད་འདི་ནང་ལ་ང་བྲོ་བ་ལས་ལ་བྷེ་ལེག་པེ་པར་དང་ཚྭ་གཅིག་པུ་བླུག་ཡིན་ཡོ། འདི་ནང་ལ་ཁ་ཁུ་ཅིག་བླུག་ཡ་མེད། བྷེ་ལེག་པེ་པར་དེ་ཐུར་མ་ཕྱེད་ཀ་ཙམ་བླུག་ཡིན། ཐུར་མ་ཆུང་ཆུང་ཡིན་ཡོ། ད་གཉིས་པ་དེ་ང་ཚོ་ཚྭ། ཚྭ་དེ་སོ་སོ་ལྟ་གི་ལྟ་གི་བླུག་ར། ག་གམ་སུ་གོ་རེད། ད་ང་ཚོ་ཚང་མ་བླུགས་ཚར་ན་ཨ་ནི་ང་ཚོ་དཀྲུག་དཀྲུག་ཡག་པོ་ཅིག་བཏང་ར། གལ་སྲིད་ཁྱེད་རང་ཚོ་ངས་ད་ཝེཇ་ལབ་ར། ད་སྒོ་ང་དེ་ཡང་ནོན་ཝེཇ་དང་ཝེཇ་གཉིས་ཆ་ལ་འགྲོ་ཡི་འདུག་ཨ་ནི་གལ་སྲིད་སྒོ་ང་མ་ཟ་མཁན་ཡིན་ན་ཡང་ཁྱེད་རང་ཚོ་ཡོ། དེ་ཚལ་གཞན་པ་བླུགས་ནས་འགྲིག་གི་རེད་ཡོ། ཚལ་འདྲ་བོ་གཞན་པ་འདྲ་བོ་བླུགས་ཡིན་ན་དང་ཤོས་བཙོ་དགོས་རེད། ཁྱེད་རང་ཚོ་ཡ་སི་ཊར་ཕ་རའི་འདྲ་བོ་བྱེད། མེད་ན་བོ་ཨིལ་བྱེད། ཨོ་ཁེ། ད་ང་ཚོ་ནང་ལོགས་ཕི་ལིང་དེ་བས་ཚར་སོང་། ད་ང་ཚོ་ཌི་པིང་སོ་སི་དེ་ལའིཊ་སོ་ཡ་སོ་སི་ཡ་ཐུར་མ་གཉིས་བླུགས། ཨ་ནི་ཝི་ནི་གར་ཐུར་མ་གཅིག་བླུགས། ཨ་ནི་འདི་དེ་སེ་སི་མི་ཨོ་ཡིལ་རེད་ཡོ། ཨ་ནི་ཐུར་མ་ཕྱེད་ཀ་བླུགས་ན་འགྲིག་ཨ་ནི་འདི་དེ་འདི་ང་རང་འདི་ཨེར་མ་སི་བིན་རེད། འདི་ཨེར་མ་སི་བིན་རེད་ཡོ། འདི་ནང་ངས་ག་རེ་བླུགས་ཡིན་ལབ་ན་ཨེར་མ་པའུ་ཌར་བཟོས། ཨ་ནི་སི་བིན་པའུ་ཌར། ཨ་ནི་སོ་ཡ་སོ་སི། འདི་གསུམ་མ་ཞིག་ཡོད་མ་རེད་ཡོ། ཨེར་མ་ཏིས་མང་སུ་བླུགས་ཡིན་པ། ཨ་ནི་འདི་ནང་ལ་ཨེར་མ་ཏིས་མང་ང་ཕ་ལེ་ཝར་ཡོད་རེད་ཡོ། ད་ལཱ་སི་ལ་ང་ཚོ་དྷ་ནི་ཡ་ཏིས་བླུགས་རོ། ཨ་ནི་ཚར་རེད། ད་འདི་ག་ཅིག་ཌི་པིང་ད་ག་རང་རེད། འདི་ལ་ང་ཚོ་མོག་མོག་གཞན་པ་ག་ཅིག་སོ་སི་དེ་དོ་འོན་ཏེ་ཞིམ་པོ་ཡོད་མ་རེད། འདི་ནང་ལ་འདི་རང་ཞིམ་པ་འདུག་ཡོ། ཡང་ཁྱེད་རང་ཚོ་ལྟ་ད་ཡོ། ང་ནི་འདི་རང་ཞིམ་པ་འདུག་ད་ཚར་རེད་འདི། ད་ང་ཚོ་མོག་མོག་ག་ཅིག་པགས་པ་འདི་བཟོ་ཡ་རེད་ཡོ། འདི་ལ་ང་ཚོ་བྱུག་ཡས་ལ་ང་ཀོན་ཕ་ལོར་ཡུ་སི་བྱེད་ཀྱི་ཡོད་ཡོ། ཁྱེད་རང་ཚོ་གྲུ་བཞི་བྱུག་ནས་བྲིས་ད་ཡིན་ནའི་ཀོན་ཕ་ལོར་ཡག་ག་འདུག་ཡ། འདི་ལ་ཨེ་འདྲས་བྱེད། ཨ་ནི་དེ་གི་ཚིག་ཇུ་ཨ་ཊ་དེ་ཨེ་འདྲས་བྱེད་ཡོ། དང་ཤོས་ང་ཚོ་ལེབ་ལེབ་འདི་གི་རང་བཟོ་ཡ་ཡིན་ཡོ། ལེབ་ལེབ་བཟོས། བག་ལེབ་འདྲ་བོ་རང་བཟོ་ཡ་དེ་ཡིན་ནའི་ཡའི་ཀྲབ་ཀྲབ་བཟོ་ཡ་རེད་ཡོ་ང་ཚོ། ཨ་ནི་འདི་གི་དེ་ཡང་འདི་ལས་ཆེ་འགྲོ་ཡི་མ་རེད། ཨ་ནི་གཞན་པ་ཆེན་པོ་བཟོ་ཡི་ར། དེ་ནས་ཨེ་འདྲས་རིང་གལ་རིང་གལ་ཆགས་འགྲོ་ཡི། འདི་གི་ག་ཅན་འདི་སྙོམས་པོ་མི་འདུག་འོ་འདི་བྱས་ནས་ཡོ། དཀྱིལ་མ་ལ་སྦོམ་པོ་བྱས་དེ་ཀྲབ་ཀྲབ་འདུག་ཨ་ནི། ཨ་ནི་ང་ཅོབ་སི་ཊིག་ཡུ་སི་བྱས་ཡིན། ཅོབ་སི་ཊིག་ལས་ལི་འདུག་ཡོ། ད་ཨེ་འདྲས་བྱས་ནས་ཨ་ནི་ང་ཚོ་འདི་ག་ཅིག་ལེབ་ལེབ་འགྲོ་སྟངས་འདི་མི་འདི་ཨེ་འདྲས་བྱས་ནས་ཕར་འགྲོ་ཡ་རེད་ཡོ། འདི་དཀྱིལ་མ་ལ་ཨེ་འདྲས་བྱས་ནས་ནེམ་གི་ར། ཨེ་འདྲས་བྱས་ནས་ཕར། ལག་པ་ཨེ་འདྲས་བྱས་ནས་ཕར་འཐེན་དགོས་རེད། ད་ངས་འདི་བྱས་ནས་ཡོ། ཨ་ནི་ཁོ་རང་འདི་ཆགས་ཡི་རེད། འདི་ཆེར་ཆེར་ཆེར་འགྲོ་ཡི་རེད་ཡོ། ཨེ་འདྲས་བྱས་ནས་ཀྲབ་ཀྲབ་པའི་ཆགས་ཡི་རེད་འདི་ཡོ། ད་ཨེ་འདྲས་ལེབ་ལེབ་བཟོ་བ་ལ་ང་ཚོ་ཨ་ལོ་རྒྱག་གི་རྒྱག་གི་བྱེད་པ། གཞན་པ་ཡང་སའིཌ་གཅིག་རང་གཅིག་བཟོས་ན་ཨེ་འདྲས་འཁུམ་གྱི་རེད་ཡ། རྡོག་རྡོག་ཨེ་འདྲས་ཁ་ནས་ཨེ་འདྲས་འགྲོ་ཆགས་ཀྱི་རེད་ཡ། ཨ་ནི་ལེབ་ལེབ་ཨེ་འདྲས་ཐེ་ཐེ་བསྡད་ཀྱི་མ་རེད། འོན་ཏེ་ཨ་ནི་ང་ཚོ་སའིཌ་ག་བ་ཐུག་ག་འདུག་ཡ། འོན་ཏེ་སའིཌ་ནས་ཨེ་འདྲས་ལེན་གྱི་ལེན་གྱི་ཡ། ཨ་ནི་སའིཌ་བྱིའུ་རྒྱག་དགོས་རེད། ད་ང་ཚོ་ཨེ་འདྲས་ཅིག་ནས། ཡང་དེའི་སའིཌ་ནས་བཟོས། ཨེ་འདྲས་བྱས་ན་ཨ་ནི་གོར་གོར་ཡང་ཡག་པོ་ཆགས་ཀྱི་རེད། སྤྱིར་བཏང་དམིགས་བསལ་འདི་ནང་གོར་གོར་ཏག་ཏག་ཨེ་འདྲས་ཡིན་གཅིག་མིན་གཅིག་གོར་གོར་དགོས་མ་རེད་ཡོ། གཙོ་བོ་དེ་ང་ཚོ་ཀྲབ་ཀྲབ་བཟོ་ཡ་རེད་ཡོ། ཨ་ནི་ང་ཚོ་སའིཌ་དེ་ཀྲབ་ཀྲབ་བཟོ་ཡ་ལ་དཀྱིལ་མ་དེ་ད་ཀྲབ་ཀྲབ་དཔེ་ཡག་པོ་ཆགས་ཀྱི་རེད་ཡོ། ག་དེ་ནི། ཨ་ནི་སའིཌ་དེ་ཀྲབ་ཀྲབ་བཟོ་ཡ་དེ་ཨེ་འདྲས་རང་བྱས་དང་དུ་ཨེ་འདྲས་བྱས། ཨ་ནི་བེག་ཁོ་རང་ཡར་མ་འགྲོ་བྱས་ཡོ། ཕྱེད་ཀ་གཅིག་པོ། ཡང་ཨེ་འདྲས་བྱས། ཕྱེད་ཀ་འགྲོ་ས་ཡང་མར་ལེན། ཨེ་འདྲས་བྱས། ད་ང་ཚོ་ཀྲབ་ཀྲབ་འདི་ཚར་ཏེ། ད་ཀྲབ་ཀྲབ་ག་གམ་ཚུགས་པ་ཁྱེད་རང་ཚོ་མཐོང་གི་ད། ངས་དེ་རྒྱབ་ལོགས་ནས་ངའི་ལག་པ་མཐོང་གི་ད་དེ། ད་ཨེ་གམ་ཀྲབ་ཀྲབ་དགོས་རེད་དེ། ད་ཨེ་འདྲས་བྱས་ནས་ང་ཚོ་གཏུབ་པ་རེད་ཡོ། ད་འདི་ཨེ་འདྲས་བྱས་ནས་ང་ཚོ་ཡོད། ཨེ་འདྲས་སི་ཀུ་ཝེར་ཤེབ་ལ་གཏུབ་པ་རེད། དེ་འདྲས་བྱས་ནས། ད་ཚང་མ་ཨེ་འདྲས་གཏུབ་ཚར་ན་ཨ་ནི་ང་ཚོ་གཅིག་སྒང་ལ་གཅིག་ཡོད་ཨེ་འདྲས་བཞག་ནས། གཅིག་གཅིག་གཏུབ་ནས་བྲིས་ད་བྲིས་ཡོད་ད་ཡིན་ནས། ཨེ་འདྲས་གཏུབ་ན་ལས་སླ་དང་། ད་འདི་ཤིཊ་འདི་ང་ཚོ་སི་ཊོར་བྱས་ནས་འགྲིག་ད་ཁྱེད་རང་ཚོ་འདི་ཡོ། ཟླ་བ་གཅིག་ཙམ་ང་ཚོ་ཕི་རིཇ་ནང་བཞག་ནས་འགྲིག་རེད། སི་ཊོར་བྱས་ནས་ཡོ། ཆ་སྒམ་ནང་ལ། ད་ང་ཚོ་བཟོས་རེ་ཌི་རེད། ད་ང་ཚོ་འདི་ག་ཅི་མོག་མོག་ནང་བླུག་ཡས་ག་ཅི་ཕི་ལིང་འདི་འདི་རེད། ཇའོ་ཟི་ག་ཅི་ཡོ། ཨ་ནི་གཉིས་པ་འདི་ང་ཚོ་ཆུ་དགོས་རེད་ཡོ་སའིཌ་ལ། ད་ང་ཚོ་ཤིཊ་འདི་ནི་ཚ་ས། ད་ཤིཊ་འདི་ལེན་རོ། ཨ་ནི་བཟོ་ལྟ་ཁྱེད་རང་ཚོ་ག་རེ་བཟོ་ནས་འགྲིག་རེད། ཡིན་ནའི་ངས་ཁྱེད་རང་ཚོ་ལ་དཔེ་སིམ་པལ་ལབ་དགོས་རོ། འོ་འདི་དཔེ་ལས་སླ་པོ་རེད་དེ། འདི་ནང་འདི་བླུགས། ཨ་ནི་ལག་པ་འདིར་གྲིབ་བྱེད་རོ། སའིཌ་གང་ས་ལ་ཆུ་བྱུག་རོ། ཨེ་འདྲས་ཅིག་ཆུ་བྱུག་དགོས་རེད། ད་གཞན་པ་ཡང་ང་ཚོ་ཀོརན་ཕ་ལ་ཝར་ཡུས་བྱེད་ར་འདི་ལ་བྱུག་ཡོད་ར། ཨ་ནི་འོ་འདི་འབྱར་གྱི་མ་རེད་ཡོ། ཨེ་འདྲས་ཆ་ས། ད་འདི་དེ་ག་རེ་ཕོལ་བྱེད་རེད་དེ་ཨེ་འདྲས་ཅིག་ཨེ་འདྲས་ཅིག་ཕོལ་བྱེད། ཨ་ནི་འབྱར་ཡས་གཅིག་པོ་དེ་སའིཌ་གང་ས། ཨ་ནི་དེ་ཨེ་འདྲས་དེ་བྱས་ཚར་བའི་རྗེས་ལ་ང་ཚོ་ཨེ་འདྲས་ཐེངས་མ་གཅིག་ཞུ་བ་དེ་ཕུག་ཁང་ཆོ་དེ་ཚོ་མར་འཐེན་འགྲོ་ཡི་རེད་ཡོ། ཨེ་འདྲས་ཚར་རེད་དེ། དཔེ་ལས་སླ་པོ་རེད་དེ། ཨ་ནི་འདི་ག་ཚོད་ཆུང་བ་ཡིན་ནའི་ཟ་དུས་དཔེ་སྟབས་བདེ་བོ་བྱས། ཨ་ནི་ཡང་བཟོ་དུས་ཏིས་ག་རེ་འདུག་ལབ་ན་ཏིས་རྒྱུན་རིང་ང་འགོར་གྱི་རེད་ཡོ། ཨ་ནི་ཡང་ཟ་ག་ལ་མ་དཔེ་སྟབས་བདེ་བོ་སྙིང་རྗེ་བོ་ལྟ་དུས་ཡོ། ཨེ་འདྲས་ཡོད་རེད། ད་ང་ཚོ་འདི་འདི་ཚར་སོང་བཟོ་སྟངས་འདི་ཡོ། ད་ང་ཚོ་འདི་འདི་ཆུ་ནང་བཙོ་ག་འགྲོ་ཡ་རེད། ད་འདི་ནང་ཚྭ་ཐུར་མ་ཆུང་ཆུང་ཅིག་བླུགས། ད་ང་ཚོ་འདི་འདི་བླུག་ཡ་རེད་དེ། ད་འདི་འདི་མར་འདི་ཏིས་ཏིས་ནེམ་རོ། འདི་ཚོས་ཡས་ལ་ཁྱེད་རང་ཚོ་སྐར་མ་1་ལས་མང་ང་བཙོ་ཡས་ཡོད་མ་རེད། ད་གཞན་པ་འདི་དུར་དུར་ཆགས་ཡི་རེད་ད། འདི་ལམ་སང་ཚོས་ཡི་རེད། ཁྱེད་རང་ཚོ་སེམས་ཁྲལ་ཁོ་རང་དགོས་མ་རེད་རོ། ད་འདི་འདི་ང་ཚོ་ཚར་སོང་དེ། ད་ཚོས་ཚར་ད། འདི་མང་པོ་བཙོས་ན་ཡང་དེ་ཡོང་གི་རེད་ཡ། འོ་ཡ། ད་འདི་འདི་ང་ཚོ་ཚ་བོ་ཚ་བོ་རང་ཟ་ཡ་རེད། ཆུ་མཉམ་དུ་རང་སརབ་བྱས་ན་ཡག་ག་འདུག་ཡོ། ལམ་སང་གྲང་མོ་ཆགས་ཡིན་ན་དེང་སང་གནམ་གཤིས་གྲང་མོ་འདུག་འོན་ཏེ་ང་ཆུ་མཉམ་དུ་རང་སརབ་བྱས་ཡིན། ད་ཚར་སོང་། ད་འདི་འདི་ང་ཚོ་ཚ་བོ་ཚ་བོ་ཟ་དགོས་རེད་ཡོ། གཞན་པ་ཡང་གྲང་མོ་ཆགས་ན་ཡང་འདི་བྲོ་བ་ལེན་མ་རེད་ཡོ། འདི་འདི་མེན་གཙོ་བོ་འདི་ཚ་བོ་ཚ་བོ་ཟ་ཡ་རེད། འོན་ཏེ་ངས་གྲང་མོ་ཆགས་ཡི་རེད་བསམ་ནས་ངས་ཆུ་ནང་མཉམ་དུ་ཡོ་སརབ་བྱས་ཡིན་པ། ཨ་ནི་དེ་རིང་ག་གི་རེ་སི་པི་འདི་ནང་ད་རང་ཡིན། ཨ་ནི་ང་ལ་ཊྲའི་བྱས་ནས་ལ་ཞིམ་པོ་འདུག་མི་འདུག་ཨ་ནི་རྗེས་མ་བི་ཌིའོ་ནང་མཇལ་ཡོང་། ཨ་ནི་གལ་སྲིད་བི་ཌིའོ་འདི་སྣང་བ་འགྲོ་ན་ཨ་ནི་ཕར་ཚུར་བཏང་ངེས་དང་ཡག་པོ་འདུག་མི་འདུག་ཀོ་མེན་བཞག་བྱས་ཡོ། ཨ་ནི་ཚང་མ་ལ་ལྕགས་པོ་བྱས། རྗེས་མ་བི་ཌིའོ་མཇལ་ཡོང་། བཱའི་བཱའི།